ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་3་པ་ནག་པ་ཟླ་བའི་ཚེས་པ་5་དང་ཕྱི་ལོ་2022་ལོའི་ཟླ་བ་5་པའི་ཚེས་5་རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། དཔལ་ལྡན་སྲིད་སྐྱོང་མཆོག་གིས་ཁེ་ན་ཌའི་གྲོས་ཚོགས་འཐུས་མི་སྐུ་ཞབས་གྷར་ནེཊ་ཇེ་ནིས་མཆོག་དང་མཇལ་མོལ་གནང་བའི་སྐོར་དང་། བོད་ཁྱིམ་སློབ་གྲྭའི་སློབ་མ་རྣམས་ལ་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་ངོ་སྤྲོད་གནང་བའི་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཁ་སང་རེས་གཟའ་ལྷག་པའི་ཉིན་ཁེ་ན་ཌའི་གྲོང་ཁྱེར་ཨོ་ཊ་ཝར་ཡུན་རིང་ནས་བོད་དོན་ལ་རྒྱབ་སྐྱོར་གནང་མཁན་དང་ཁེ་ན་ཌའི་གྲོས་ཚོགས་འཐུས་མི་སྐུ་ཞབས་གྷར་ནེཊ་ཇེ་ནིས་མཆོག་དང་མཇལ་མོལ་གནང་འདུག། མཇལ་མོལ་འདིའི་ཐད་དཔལ་ལྡན་སྲིད་སྐྱོང་མཆོག་གིས་ཊུའི་ཊར་དྲ་ཚིགས་ཐོག་གྲོས་ཚོགས་འཐུས་མི་ཁོང་དང་མཇལ་འཕྲད་དེ་བཞིན་དོན་ཕན་ལྡན་པ་ཞིག་བྱུང་ཡོད་པ་དང་། སྐུ་ཞབས་ཁོང་གིས་ཁེ་ན་ཌའི་གྲོས་ཚོགས་ནང་བོད་དོན་ཐོག་ལ་ཐུགས་ཁུར་ཆེ་བཞེས་ཀྱིས་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་གནང་འདུག། ཁ་སང་རེས་གཟའ་ལྷག་པའི་ཉིན་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གྲོས་ཚོགས་འཐུས་མི་སྐུ་ཞབས་གྷར་ནེཊ་ཇེ་ནིས་མཆོག་དང་ཁེ་ན་ཌའི་ཕྱི་སྲིད་ལས་ཁུངས་ཀྱི་རྒྱ་ནག་སྡེ་ཚན་གྱི་འཛིན་སྐྱོང་འགན་འཛིན་ལྕམ་སྐུ་ཇེ་ནི་ཅན་མཆོག་སོགས་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་ཀྱིས་བོད་དོན་ཐོག་ལ་གོ་བསྡུར་ལྷུག་པོ་བྱུང་ཡོད་པ་བོད་མིའི་སྒྲིག་འཛུགས་ཀྱི་བྱང་ཨ་རི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་ཀྱིས་གསུང་གི་འདུག། དེ་བྱས་ད་ད་རིང་རྩིས་གཞི་དེ་ཡིན་པ་ན་རེས་གཟའ་ད་ལྟ་ལྷག་པ་ལ་ཡ་ད་ཚོགས་འདུ་ཁག་བཞི་ལྔ་ཅིག་ཆགས་བསྡད་ཡོད་རེད། ཐོག་མ་དེ་ད་ལྟ་ཁེ་ན་ཌ་གི་བོད་དོན་རྒྱབ་སྐྱོར་ཚོགས་པ་གི་ཡང་ཚོགས་མི་ཡིན་པ། ད་ལྟ་དེ་གྲོས་ཚོགས་འཐུས་མི་གྷར་ནེཊ་ཇེ་ནིས་མཉམ་དུ་ཞོགས་ཀས་མཇལ་འཕྲད་གནང་བྱས། ཨ་ནི་ད་བོད་ཀྱི་ད་ལྟའི་གི་གནས་བབ་སྒང་དང་ད་ལྟའི་བཀའ་ཤག་ངོས་ཕྱོགས་ནས་ད་བོད་དོན་གྱི་སྒང་ལ་ཡ་ཅིག་སྲིད་བྱུས་ལངས་ཕྱོགས་ད་གསར་པ་ག་རེ་བྱེད་ཀྱི་ཡོད་མེད་དེ་འདྲའི་སྒང་ལ་ངོ་སྤྲོད་བྱེད་བྱས། ཅི་བྱས་ཞེ་དྲག་ཡག་པོ་བྱུང་སོང་ཅེས་ཞུ་ཡ་ཡིན། ཨ་ནི་དེའི་རྗེས་ལ་ཡ་ད་ལྟ་ཁེ་ན་ཌ་གི་ཕྱི་སྲིད་ནང་གི་ད་ཅིག་ཕྱི་སྲིད་ལས་ཁུངས་ཀྱི་གནད་ཡོད་ཀྱི་ད་ལྟ་ལས་བྱེད་ཨ་ནི་ཅིག་དམིགས་བསལ་གྱི་རྒྱ་ནག་སྒང་ལ་ཡ་འབྲེལ་ཡོད་ཀྱི་ལས་བྱེད་ད་ལྟ་དེ་ད་ཌེ་པུ་ཊི་སེ་ཀྲེ་ཊ་རི་ཇེ་ནི་ཆན་མཉམ་དུ་ཆུ་ཚོད་1་རིང་ལ་ད་བོད་ཀྱི་གནད་དོན་ཐོག་ལ་ཡ་གོ་བསྡུར་ལྷུག་པོ་བྱུང་སོང་ཅེས་ཞུ་ཡ་ཡིན། དེའི་རྗེས་ལ་ཡང་ཕྱི་སྲིད་ལྷན་ཁང་རང་ནང་ལ་ཡ་ད་ལྟ་ཅིག་ང་རང་ཚོ་ད་ཅིག་རོགས་སྐྱོར་དང་འབྲེལ་བའི་ཐོག་ནས་ཡང་དེ་འབྲེལ་ཡོད་ཀྱི་ལས་བྱེད་ཚོ་མཉམ་དུ་གོ་བསྡུར་གནང་བྱས། ང་རང་ཚོ་ད་ལྟའི་ཆ་ལ་ཡ་ཤེས་རིག་དང་དེ་འདྲའི་སྒང་ལ་ཡ་ཕྱག་རོགས་གནང་གི་ཡོད་པའི་ལས་གཞིའི་ཐོག་ལ་ཡ་གོ་བསྡུར་བྱས། མ་འོངས་པའི་གི་ད་ཅིག་བཀའ་ཤག་ངོས་ཕྱོགས་ནས་ཡང་ཅིག་ལས་གཞི་འདི་གའི་སྒང་ལ་ཡ་ད་ཅིག་རྒྱབ་སྐྱོར་མཛད་ཡིན་ན་རེད། མུ་མཐུད་ནས་རྒྱབ་སྐྱོར་གནང་ཡ་ཡིན་ན་རེད། དེ་འདྲའི་སྒང་ལ་ཡ་གོ་བསྡུར་ཅིག་གནང་བྱས་ཞེ་དྲག་ཡག་པོ་བྱུང་སོང་ཅེས་ཞུ་ཡ་ཡིན། དེ་ནས་ད་ནི་ཉིན་གུང་གསོལ་ཚིགས་དེ་ད་ལྟའི་ད་ང་རང་ཚོ་ཁེ་ན་ཌ་གི་གྲོས་ཚོགས་ཀྱི་ད་བོད་དོན་ཐོག་ལ་རྒྱབ་སྐྱོར་བྱེད་མཁན་གྱི་ཚོགས་པའི་གི་ད་ཚོགས་གཙོ་ཞུ་དགོས་རེད་པ། དེ་ཨ་རིབ་ཆགས་དེ་གི་ད་ཨ་རིབ་ཧྥི་ར་ནི་ཁོ་རང་ནས་ད་ལྟ་ཅིག་དེ་གྲོས་ཚོགས་ནང་ལ་ཡ་གསོལ་ཚིགས་ཅིག་ག་རེ་ཟ་གོ་སྒྲིག་བྱས་བྱས། དེའི་སྐབས་ལ་ཡ་ཨ་ནི་ད་ལྟ་དེ་ཁེ་ན་ཌ་གི་ཆབ་སྲིད་ཚོགས་པའི་ལྔ་ཀ་གི་འཐུས་མི་དང་ལྷན་དུ་ཨ་ནི་དེ་འདྲ་བྱས་བྱས་གསོལ་ཚིགས་དང་མཉམ་དུ་ཉིན་གུང་གསོལ་ཚིགས་དང་མཉམ་དུ་གོ་བསྡུར་བྱུང་སོང་ཅེས་ཞུ་ཡ་ཡིན། ད་ལྟ་དེ་ཡང་ཉིན་གུང་དེའི་རྗེས་ལ་ཡང་ཆུ་ཚོད་3་པ་ནས་4་པ་ནང་ལ་ཡང་ད་ཁེ་ན་ཌ་ནང་ལ་བོད་རིགས་ཀྱི་ད་ལྟ་བོད་རིགས་གཞོན་སྐྱེས་བདུན་ཅིག་ད་ལྟ་ཁེ་ན་ཌ་གི་དེ་གྲོས་ཚོགས་འཐུས་མི་གི་དེའི་ནང་ལ་ཡང་དབྱར་ཁའི་རིང་ལ་ཨ་ནི་ཅིག་ཟབ་སྦྱོང་དང་མཉམ་དུ་བྱས་བྱས་དེ་གོ་སྐབས་རག་ཡོད། ཁོ་རང་ཚོ་ད་ཁ་སང་རང་དེ་དངོས་སུ་ད་ལྟ་ལས་འཆར་ཞུས་ཚར་ཚར་འདུག། ཨ་ནི་དེ་གའི་མཉམ་དུ་ཨ་ནི་དཔལ་ལྡན་སྲིད་སྐྱོང་ལྷན་དུ་ཅིག་ཕར་ཚུར་བསམ་ཚུལ་བརྗེ་རེས་དང་ཨ་ནི་ཅིག་གོ་བསྡུར་ཡག་པོ་ཞེ་དྲག་བྱུང་སོང་ཅེས་ཞུ་ཡ་ཡིན། ད་རིང་དེའི་རྗེས་ལ་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་ཡང་ད་ལྟ་དེ་ད་ལྟ་ད་ག་ལ་བ་ཤེས་ཡོན་སློབ་སྟོན་པ་ཞུ་དགོས་པ་སྲིད་བྱུས་སློབ་སྟོན་པ་པོ་ལི་སི་ཐིང་ཊེང་གི་ཡང་ཁོ་རང་ཚོ་མཉམ་དུ་ད་ལྟ་ཅིག་མཇལ་འཕྲད་ཡོད། ཨ་ནི་དེ་ཉིན་གུང་དེ་ས་གནས་ཨོ་ཊ་ཝ་གི་བོད་རིགས་སྤྱི་མཐུན་ཚོགས་པ་ངོས་ཕྱོགས་ནས་ད་གོང་ས་མཆོག་མཉམ་དུ་ཅིག་མི་མང་ལ་མཇལ་འཕྲད་གནང་ཡ་དང་མཉམ་དུ་བྱས་བྱས་ཨ་ནི་མཛད་རིམ་དེ་འདྲ་ཟིན་ཅེས་ཞུ་ཡ་ཡིན། བཞུགས་སྒར་རྡ་རམ་ས་ལའི་ཁུལ་གྱི་བོད་ཁྱིམ་སློབ་གྲྭའི་སློབ་མ་རྣམས་ལ་རིམ་བཞིན་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་ལ་འཆད་ཁྲིད་ཀྱིས་ལས་དོན་གནང་ཕྱོགས་སྐོར་ལ་ངོ་སྤྲོད་གནང་བཞིན་པ་ལྟར། ད་རིང་རེས་གཟའ་ཕུར་བུའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་སུ་གོ་པལ་པུར་བོད་ཁྱིམ་སློབ་གྲྭའི་འཛིན་རིམ་8་པའི་སློབ་མ་རྣམས་ལ་ལྷན་ཁང་ཁག་རེ་རེ་བཞིན་ངོ་སྤྲོད་གནང་ཡོད་པ་རེད། གོ་པལ་པུར་བོད་ཁྱིམ་ལ་ཆ་མཚོན་ན་སྤྱི་ཟླ་5་པ་འདི་བཞིན་མདུན་ལམ་གྱི་ཟླ་བ་ཞེས་སྲུང་བརྩི་དང་སྦྲགས་ཤེས་ཡོན་སྐོར་སྐྱོད་ལས་རིམ་འདི་བཞིན་གནང་བ་ཞིག་རེད་འདུག། བཀྲ་ཤིས་བདེ་ལེགས། ཨ་ནི་ང་ད་ལྟ་TCV གོ་པལ་པུར་གྱི་མདུན་ལམ་སློབ་སྟོན་པ་ཡིན། ཨ་ནི་ད་ལྟ་ང་ཚོ་དེ་ལ་གོ་པལ་པུར་གྱི་འཛིན་གྲྭ་8་པའི་གི་སློབ་ཕྲུག་ད་ ཡོངས་རྫོགས་དེ་ལ་ང་ཚོ་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ཤེས་ཡོན་སྐོར་སྐྱོད་ཞུས་ན་རེད། ད་དེ་འདྲས་ཀྱི་ཅིག་ཁྲིད་ཡོད་རེད་དེ་རིང་། གཙོ་བོ་དེ་ང་ཚོ་དེ་རིང་ལས་གཞི་དེ་ད་ལྟ་སྤྱི་ཟླ་5་པ་དེ་ང་ཚོ་གི་ད་ལྟ་མདུན་ལམ་གྱི་ཟླ་བ་ལ་ནི་ད་དབྱིན་སྐད་ཐོག་ཞུ་བ་འདྲ་ཞིག་ན་Career Month ལ་ནི་སྲུང་བརྩི་ཞུ་གི་ཡོད་རེད། འདི་ཡིན་འདུག་ག་ལ་འདི་ལས་གཞི་དེ་ང་ཚོ་འདི་ཟླ་བ་འདི་གི་ད་ལྟ་ད་ག་ལོ་ལས་གཞི་གི་ཆ་ཤས་ཅིག་ཆགས་བསྡད་ཡོད་རེད། དེ་རིང་འདི་ནང་ལོགས་ལ་ང་ཚོ་གཙོ་བོ་དམིགས་ཡུལ་དེ་ཕྲུ་གུ་དེ་ཚོ་ལ་བོད་མི་སྒྲིག་འཛུགས་ཀྱི་ངོ་སྤྲོད་བྱས། འདི་དང་མཉམ་དུ་བོད་མི་སྒྲིག་འཛུགས་ནང་ལོགས་ལ་ད་ང་ཚོ་གི་ཅིག་ལས་ཀ་གི་ད་དེ་ཡོད་རང་གདམ་ག་དང་། ཨ་ནི་དེ་རིང་འདྲ་བོ་ཆ་བཞག་ན་ང་ཚོ་དེ་དྲིལ་བསྒྲགས་ལས་ཁུངས་ལ་གསར་འགོད་པའི་གི་ད་དབྱིན་སྐད་དུ་ཞུ་བ་འདྲ་ཞིག་ན་ད་ཧོལ་དེ་ར་དེ་ནང་ལོགས་ལ་ཨ་ནི་ཕྲུ་གུ་དེ་ཚོ་འདུག་ཅིག་དངོས་སུ་འདུག་ལྟ་ཡ་རག་དུས་ངའི་བསམ་པ་ལ་ཧ་ལས་པ་གི་ཕན་ཐོགས་སོང་འགྲོ་བསམ་གྱི་འདུག་ར། གང་ཞིག་ལབ་ན་ནམ་རྒྱུན་དུ་ཁོང་ཚོ་འདུག་ཅིག་གི་སོ་ཤལ་མི་ཌི་ཡ་ལ་ར་ད་སྤྱི་ཚོགས་དྲ་རྒྱ་ནང་ལ་འདུག་ལྟ་བསྡད་པ་དང་དེ་རིང་དངོས་སུ་དེ་འདྲ་བཟོས་སྟངས་བཟོས་ས་དེ་ཚོ་མཐོང་ཡོང་དུས་ག་ལ། ཁོང་ཚོ་ལ་མི་དངོས་གནས་ཀྱི་ཚོར་བ་མ་འདྲ་ཞིག་དང་མཐོང་རྒྱ་ཡག་པོ་ཞིག་བྱུང་སོང་འགྲོ་བསམ་གྱི་འདུག་ལ། ཕྱི་དྲིལ་ལས་ཁུངས་ལ་སླེབས་དུས་ཙམ་པ་ཕྱི་དྲིལ་ལས་ཁུངས་ཀྱི་ཨ་ཅག་ཅིག་དང་ཅོ་ཅོ་ཅིག་ལས་རོགས་པ་ཅིག་ཡིན། ང་ཚོ་ལ་ཕྱི་དྲིལ་ལས་ཁུངས་དང་དྲིལ་བསྒྲགས་ལས་ཁུངས་ཀྱི་ལས་ཀ་ག་རེ་བྱེད་ཀྱི་ཡོད་མེད་བྱས། ཨ་ནི་ཊི་བེཊ་ཊི་ཝི་བོད་ཀྱི་གློག་བརྙན་འདི་ལས་ཀ་ག་འདྲ་བྱེད་ཀྱི་ཡོད་མེད། ཨ་ནི་བི་ཌི་ཡོ་ཨེ་ཌིཊ་དང་ལྟད་མོ་དེ་ཚོ་བཟོས་དུས་ཙམ་པ་བྱས། ཨ་ནི་དེ་ཚོ་བྱས། དེ་ཚོ་མཉམ་དུ་ཊི་བེཊ་ཊི་ཝི་འདི་དང་ཤོས་མིང་གི་ག་རེ་མེད་བྱས། tibetonline.tv བྱས། དེ་ཚོའི་སྐོར་ལ་འགྲེལ་བཤད་རྒྱག་སོང་། ང་རང་དང་ཤོས་དེ་ལས་ར་ཊི་བེཊ་ཊི་ཝི་དེ་དང་ཤོས་མཐོང་ནས་ནི་ང་རང་དེ་སི་ཀིལ་རི་སོར་སི་ག་ལ་དང་ང་རང་རྗེས་མ་ང་རང་གི་དམིགས་ཡུལ་ཡང་ཊི་བེཊ་ཊི་ཝི་ནང་ཁ་ཅིག་གསར་འགྱུར་བ་ཞིག་བྱེད་དགོས་བསམ་འདུག་བཀྲ་ཤིས་བདེ་ལེགས། ད་རིང་ང་ཚོ་གངས་སྐྱིད་ལ་འབྱོར་བ་དང་ང་ཚོ་དང་ཤོས་བོད་ཀྱི་འགྲེམས་སྟོན་ཁང་མིའུ་ཛི་ཡམ་ལ་ཕེབས་པ་ཡིན། ཨ་ནི་བོད་ཀྱི་རིག་གཞུང་དང་ཆོས་ལུགས་འབྲེལ་བ་ཡོད་རྒྱུ་ཅ་ལག་ཆ་ཚང་བཞག་འདུག་ཨ་ནི་བོད་མི་ཚང་མས་སོ་སོ་དཀའ་ངལ་སྡུག་ལེན་བྱེད་རྒྱུ་དེ་ཚོ་གི་ལོ་རྒྱུས་ཕ་གི་གང་ས་བཤད་འདུག་ཨ་ནི་ཕ་གི་ང་ཚོ་ཧིས་ཊོ་རི་ཀལ་ད་ལྟ་བར་དུ་ཧིས་ཊོ་རི་ཐོག་ནས་ད་ལྟ་ག་རེ་ག་རེ་ཅ་ལག་དང་ག་རེ་ག་རེ་ལོ་རྒྱུས་དེ་ཚོ་ཚང་མ་ཡོད་ཡག་པོ་བྱས་ནས་འགྲེལ་བཤད་རྒྱག་ཤག་ཨ་ནི་ཅ་ལག་གསར་པ་ཡོད་མང་པོ་ཅང་ག་ཅིག་གོ་སྐབས་རག་སོང་། ཡང་ཟླ་བ་སྔོན་མའི་ནང་ལ་རྡ་སྟེང་བོད་ཁྱིམ་སློབ་གྲྭའི་འཛིན་རིམ་4་པ་ནས་12་བར་གྱི་སློབ་མ་རྣམས་ཀྱིས་བོད་ལྗོངས་ང་ཚོའི་ཕ་ཡུལ་ཞེས་པའི་ལས་རིམ་ཁོངས་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་གི་ལས་དོན་གནང་ཕྱོགས་སྐོར་ལ་རྒྱུས་ལོན་གནང་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།